གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲལ་གཏོང་ལེ་ཚན་མུ་མཐུད་ནས་རྒྱང་སྲིང་ཞུ་བཞིན་པ་ཡིན། ད་དེ་རིང་ཨ་རི་ནེའུ་ཡོག་གི་དུས་ཚོད་ཀྱི་ཆ་ནས་ཕྱི་ལོ་2126་ལོའི་ཕྱི་ཟླ་8་པའི་ཚེས་པ་24་གཟའ་ཟླ་བ་ཆགས་བསྡད་ཡོད་རེད། ལེ་ཚན་འདིའི་གི་ནང་ལོགས་ལ་ཡ་ད་ལྟ་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་བཞིན་པ་དེ་སྲས་མཁས་གྲུབ་ལགས་ཟེར་ནས། ཁོང་ལ་ཆ་མཚོན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་མཆོག་གི་སྲས་ཆགས་བསྡད་ཡོད་རེད་ཞེས་བྱས་རྣམ་པ་ཚོ་ལ་དང་པོ་ངོ་སྤྲོད་འདི་གཅིག་ཞུ། ཁོང་གིས་བར་ལམ་རྒྱ་ནག་གི་ཁྲིམས་གསར་པ་དང་འབྲེལ་བའི་ཐོག་ནས་དབྱིན་ཡིག་གི་ཐོག་ནས་རྩོམ་ཡིག་ཅིག་བྲིས་གནང་བྱས་ནས། རྩོམ་ཡིག་དེའི་ནང་ལོགས་ལ་ཡ། རྒྱ་ནག་གི་ཁྲིམས་ཡིག་དེས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་མདུན་ལམ་ཅིག་ཡོད་རེད་བ། ད་དེ་ཁྲིམས་ཐོག་ནས་རྩ་མེད་གཏོང་ཡག་གི་བརྡ་ཅིག་བཏང་བྱས་ནས་ཡོད་བསྡད་པ་ཡིན་དུས། དེ་གི་རྩོམ་ཡིག་དེ་ལ་མི་མང་པོ་ཅིག་གིས་སློབ་སྦྱོང་དང་ཉམས་ལེན་གནང་བཞིན་པའི་སྒང་ལ། དགའ་མོས་ཆེན་པོ་གིས་ཉམས་ལེན་གནང་བཞིན་པའི་སྐབས་དེ་འདྲའི་ཅིག་ལ་ཡ། དེ་ནས་བོད་མི་མང་སྤྱི་འཐུས་ཟུར་པ། དྲ་རྒྱ་གི་མིང་ལ་ཤར་ཕྱོགས་ཁུག་རྟ། ཡོངས་གྲགས་དང་མ་སོང་ན་སྤྱི་འཐུས་ཀྱི་མིང་ལ་བློ་བཟང་ཆོས་འབྱོར་ཟེར་བྱས་བྱས། ཁོང་གིས་སྤྱི་ཟླ་8་པའི་ཚེས་པ་21་ཉིན་མོ་དེ་ལ་རྩོམ་ཡིག་ཅིག་སྤེལ་བྱས་ནས། རྩོམ་ཡིག་དེ་སྤྱིར་བཏང་རིང་པོ་ཡོད་མ་རེད། ཡིན་ན་ཡང་དེའི་ནང་ལོགས་ལ་རྡོག་རྡོག་འདྲ་པོ་དེ་ཁོ་རང་གིས་ཐག་བཅད་ནས་བཤད་བཞག་པ་ཅིག་ཚིག་གཅིག་ཚུར་བཏོན་བྱས་ནས་རྣམ་པ་ཚོ་ལ་སྙན་སྒྲོན་ཞུས་པ་ཡིན་ན། སྲས་མཁས་གྲུབ་ལགས་ཀྱིས་ཆེད་མངགས་དབུ་མའི་ལམ་དང་འབྲེལ་བ་བཏགས་ནས་ཁྲིམས་ཡིག་འདི་གླེང་སློང་གནང་བའི་སྦས་དོན་ནི་རྟོགས་དཀའ་བ་ཞིག་རེད་ཟེར་བྱས་ནས། ད་མི་མང་མགོ་འཐོམ་ཡག་འདྲ་བོ་ཅིག་གི་ལམ་ཁ་ལ་ཕར་ཁྲིད་བཞག་འདུག་བ། ད་དུང་ཅིག་རྟོགས་ཡག་འདྲ་བོ་གཞན་པ་ཅིག་ཡོད་མདོག་མདོག་འདྲ་ཅིག་དེ་བྱེད་དུས་དེ་མི་མང་མགོ་འཐོམ་ཡག་གི་ལམ་ཁ་ལ་ཁྲིད་པ་མ་གཏོགས། དེ་ལ་ལྟ་འོང་དུས་ཁོང་རང་ཉིད་ཀྱིས་གཞན་པ་ཅིག་རྟོགས་ཁག་པོ་ཡོད་པའི་རྣམ་པ་ཅིག་བསྟན་གྱི་ཡོད་ན་རེད། ཁོ་རང་གིས་དེ་ལས་ཆེ་བ་ཅིག་རྟོགས་ཡོད་པ་འདྲ་བོ་ཅིག་གསུང་གི་ཡོད་ན་རེད། གནས་ཚུལ་དེ་འདྲ་རེད་འདུག་བ། ཕྱོགས་གཅིག་ནས་ཡང་ཁོང་གིས་དེ་ལ་ནང་དོན་གཞན་པ་ཅིག་མེད་འགྲོ་བསམ་བསམ་ཅིག་གི་ཞེད་སྣང་ཅིག་ཏན་ཏན་ཡོད་སྲིད་ཀྱི་རེད། ག་རེ་ཟེར་ན་ཁོང་ཆབ་སྲིད་ནང་ལོགས་ལ་ཤུགས་ཆེན་པོ་འཛུལ་ནས་ནོར་འཁྲུལ་ཤོར་བ་དང་དཀའ་ངལ་འཕྲད་པའི་གི་གནས་ཚུལ་མང་པོ་ཡོད་ཙང་། དཔེར་ན། བོད་ཀྱི་བང་ཆེན་ནས་བཏོན་པའི་གསར་འགྱུར་ཅིག་གི་ནང་ལོགས་ལ་ཡ། ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་པའི་གནད་དོན་དང་འབྲེལ་ཟམ་གདོང་རིན་པོ་ཆེའི་དགོངས་ཚུལ་ལ་བརྟེན་ནས་བོད་མི་མང་སྤྱི་འཐུས་བློ་བཟང་ཆོས་འབྱོར་གྱིས་རང་ཉིད་ནོར་འཁྲུལ་ཤོར་བ་ཤེས་རྟོགས་བྱུང་བས་བཟང་སྤྱོད་ཀྱི་ཐོག་ནས་སྐབས་འདིའི་སྤྱི་འཐུས་ལས་གནས་ནས་དགོངས་པ་ཞུས་ཟེར་བྱས་ནས་བྲིས་འདུག་བ། དེ་བྱེད་དུས། སྤྱི་ཟུར་བློ་བཟང་ཆོས་འབྱོར་འདྲ་ཁོང་ཡིན་པ་ཡིན་ན། སྤྱིར་བཏང་ནོར་འཁྲུལ་ལ་ནོར་འཁྲུལ་ངོས་ལེན་གནང་ཐུབ་ངེས་ཅིག་ཡིན་དུས་ཞེ་དྲག་གཟི་བརྗིད་ཆེན་པོ་རེད། ད་དེ་ལྟ་བུ་གི་ཐོག་ནས་གང་ལྟར་ཆབ་སྲིད་ཀྱི་སྦུག་ལ་མང་པོ་འཛུལ་དྲགས་ནས་ཡང་གཅིག་གི་དེ་ལས་ལྷག་ཅིག་སྦས་དོན་ཅིག་མེད་འགྲོ། ཡང་དེའི་སྒང་ལ་ཡང་གསང་བ་ཅིག་མེད་འགྲོ་བསམ་དེ་འདྲའི་གི་དོགས་པ་ཅིག་ཏན་ཏན་ཡོང་སྲིད་པ་ཅིག་རེད། ཡིན་ན་ཡང་དོགས་པ་དེ་དངོས་གནས་བྱས་ན་ཡོང་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། སྲས་མཁས་གྲུབ་ལགས་ཀྱི་གསུང་དེ་དང་པོ་དབྱིན་ཇིའི་ཐོག་ལ་ཡོད་པ་ཡིན་དུས། ད་དབྱིན་ཇི་མི་ཤེས་མཁན་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཡང་། བོད་ཡིག་སྒང་ལ་ཚུར་བསྒྱུར་ནས། རྣམ་པ་ཚོ་གཟིགས་གནང་པ་ཡིན་ན་བོད་ཀྱི་བང་ཆེན་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། མི་རིགས་མཐུན་སྒྲིལ་ཡར་ཐོན་བཀོད་པར་ཁྲིམས་ཡིག་ཟེར་བ་འདི་ནི། དབུ་མའི་ལམ་གྱི་སྲིད་བྱུས་ཀྱི་མདུན་ལམ་ཁྲིམས་ཐོག་ནས་རྩ་མེད་གཏོང་པའི་ཕྱི་ཐག Death Kill ཞིག་རེད། རིག་གཞུང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་རང་སྐྱོང་གི་རེ་འདོད་རྣམས་ནག་ཉེས་སུ་བགྲངས་པ་བརྒྱུད། པེ་ཅིན་གྱིས་གྲོས་མོལ་དང་གུ་ཡངས་ནང་འགྲིག་བྱེད་པའི་སྒོ་མོ་ཡོངས་སུ་བརྒྱབ་ཟིན་ཟེར་ནས་དཔེ་གསལ་པོ་ཞེ་པོ་ཅིག་བོད་ཡིག་ཐོག་ལ་གསལ་པོ་ཞེ་པོ་ཅིག་འདུག་བ། ད་དབྱིན་ཇིའི་སྒང་ལ་ཡོད་རེད། ལྷག་པར་དུ་ནང་དོན་འདི་ཁ་ཐུག་ད་ག་རང་ལ། རྒྱ་ནག་གི་ཁྲིམས་ཡིག་གསར་པ་འདི་གིས། དབུ་མའི་ལམ་ལ་ཡང་ཁྲིམས་ཐོག་ནས་རྩ་མེད་གཏོང་གི་ཡོད་པ་འདི། སྤྱིར་བཏང་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་གཅིག་དང་འབྲེལ་བའི་ཐོག་ནས་ད་ལོ་མང་པོའི་གོང་ལ་རེད། རྒྱ་ནག་གི་སྲིད་བྱུས་ཀྱི་འགྱུར་རིམ་ལ་བལྟས་ནས་ཞིབ་འཇུག་བྱས་པའི་ཐོག་ནས་དབུ་མའི་ལམ་ལ་ཡང་རེ་བ་མེད་པ་ཙམ་དུ་མ་ཟད་དབུ་མའི་ལམ་ཤི་ཚར་བའི་བརྡ་ཡང་ལས་རིམ་འགྲོ་ཚར་བ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། དེ་བྱེད་དུས་ད་ང་ཚོ་དོན་དག་ཆུང་ཆུང་འདི་འདྲའི་ཞིག་གི་སྒང་ལ་ཡིན་པ་ཡིན་ན་ཡང་ད་དུང་མི་མང་མགོ་འཐོམ་བསྡད་པ། ཡང་མིན་ན་མགོ་འཐོམ་བཅུག་པ་ལ་སོགས་པ་འདི་འདྲའི་གི་གནད་དོན་བྱས་པ་ཡིན་ན་ཏག་ཏག་ཅིག་ཁྱོན་ནས་བསྡད་མེད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཆེད་མངགས་ཀྱིས་དེ་རིང་གི་འཕྲལ་གཏོང་ལེ་ཚན་དེ་གལ་ཆེན་པོ་བྱས་ནས་ཞུ་གི་ཡོད། ད་དེ་ནས་ རང་ལ་གསུང་གི་ཡོད་མ་རེད། ད་ལོ་30་ཡིན་ལོ་40་ཕེབས། ད་ཡིན་ནའི་འདི་རྒྱ་མི་ཉན་གྱི་ཡོད་མ་རེད་པ། རྒྱ་མི་མ་ཉན་པ་འདི་ང་ཚོ་ག་ཅིག་ཨུ་ཚུགས་རྒྱག་དགོས་རེད། དངོས་གནས་དྲང་གནས་ཁྱེད་རང་ཚོ་ཅིག་རྒྱ་མི་འོག་ལ་བསྡད་ཐུབ་ཀྱི་ཡིན་ན་རྒྱ་ནག་ཅིག་ཕྱིན་བྱས་ལོ་གཅིག་བསྡད་དང་། ཨ་ནི་གཅིག་བལྟས་དང་། ག་འདྲ་བྱེད་ཀྱི་འདུག་སུ་འགྲོ་གི་རེད་ཡ། རྒྱ་མི་སོ་སོ་འགྱུར་བ་བཏང་འདུག་ག་ད་དཔེར་ན་ཁོ་ཚོ་ཁྲིམས་གསར་པ་དེ་བེད་སྤྱད་བྱས་དེ་དབུ་མའི་ལམ་བེད་བཀག་འདུག་ག་དེ་མིང་དེ་བརྗེས་པ་དེ་ནི་ང་ནོར་འཁྲུལ་ཆེན་པོ་ཞིག་མཐོང་གི་འདུག་བྱས་ཙང་རྣམ་པ་ཚོ་ལ་ཡ། ད་དབྱིན་ཡིག་ཐོག་ལ་ཡོད་པ་དེ། བོད་ཡིག་ཐོག་ལ་བསྒྱུར་བཞག་པ་དེ་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུས་པ་རེད། ད་བོད་ཡིག་ཐོག་ལ་ཡོད་པ་ཙམ་དུ་མ་ཟད། གསུང་སྐད་རང་། ད་དེ་ལ་ཡང་གནམ་འོག་གསར་འགྱུར་ཚན་པ་ལ་དྲ་གྲོགས་ཁག་ཅིག་ནས་བརྙན་ཐུང་འདི་བཏང་གནང་བ་རེད། ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་རྣམ་པ་ཚོ་གིས་བརྙན་ཐུང་ཁོ་རང་ནང་ལོགས་ལ་སྲས་མཁས་གྲུབ་ལགས་ཕེབས་ནས་བཀའ་མོལ་གསལ་པོ་ཞེ་པོ་ཅིག་གསུངས་བཞག་འདུག་པ། ད་དེ་ལ་ཡང་ང་ཚོ་གི་སྦས་དོན་ཅིག་ཡོད་ས་རེད་ཟེར་དགོས་ཡ་གང་ཡང་མི་འདུག་བ། དབྱིན་ཡིག་གི་ཐོག་ནས་བོད་ཡིག་གི་ཐོག་ནས། ད་ཁོ་རང་བོད་སྐད་རང་གི་ཐོག་ནས་ཞལ་རས་དངོས་སུ་བསྟན་ནས་གསུང་གི་ཡོད་རེད་བ། དེ་བྱེད་དུས། ད་ལྟ་ངས་ཡང་བསྐྱར་རྣམ་པ་ཚོ་ལ་ཅིག་སྤྱན་འབུལ་ཞུ་གི་ཡིན། འདི་གཤམ་ལ་ཡང་དོགས་པ་བྱེད་དགོས་ཡག་གི་གནས་ཚུལ་ཅིག་ཡོང་གི་འདུག་དེ་དེ་དུས་ཞུ་ཆོག་པ་ཅིག་རེད་བ། དང་པོ་འདི་ཡང་བསྐྱར་ཅིག་གསན་རོགས་གནང་། གྱུར་འདུག་དབུ་མའི་ལམ་སྒང་ལ་ད་ལོ་30་ཡིན་ལོ་40་ཕེབས། ད་ཡིན་ནའི་འདི་རྒྱ་མི་ཉན་གྱི་ཡོད་མ་རེད་པ། རྒྱ་མི་མ་ཉན་པ་འདི་ང་ཚོ་ག་ཅིག་ཨུ་ཚུགས་རྒྱག་དགོས་རེད། དངོས་གནས་དྲང་གནས་ཁྱེད་རང་ཚོ་ཅིག་རྒྱ་མི་འོག་ལ་བསྡད་ཐུབ་ཀྱི་ཡིན་ན་རྒྱ་ནག་ཅིག་ཕྱིན་བྱས་ལོ་གཅིག་བསྡད་དང་། ཨ་ནི་གཅིག་བལྟས་དང་། ག་འདྲ་བྱེད་ཀྱི་འདུག་སུ་འགྲོ་གི་རེད་ཡ། རྒྱ་མི་སོ་སོ་འགྱུར་བ་བཏང་འདུག་ག་ད་དཔེར་ན་ཁོ་ཚོ་ཁྲིམས་གསར་པ་དེ་བེད་སྤྱད་བྱས་དེ་དབུ་མའི་ལམ་བེད་བཀག་འདུག་ག་དེ་མིང་དེ་བརྗེས་པ་དེ་ནི་ང་ནོར་འཁྲུལ་ཆེན་པོ་ཞིག་མཐོང་གི་འདུག་ད་དེ་ཁོང་གི་གསུང་གི་ད་མཐའ་མ་དེ་ལ་ཡང་ཚིག་ཐོལ་པ་ཅིག་ཐོན་གྱི་འདུག་བ། TDA འདྲ་བོ། CDA གསུང་གི་ཡོད་ན། TDA གསུང་གི་ཡོད་ན། དེ་ཡང་བསྐྱར་དུ་མི་མང་གི་དོ་སྣང་བྱེད་ཡ་ཅིག་རེད་ཤག་གལ་སྲིད་CDA གསུང་གི་ཡོད་པ་ཡིན་ན། ད་ལྟ་Central Tibet Administration ཟེར་ཡ་ཅིག་རེད་བ། བོད་མིའི་སྒྲིག་འཛུགས། འོ་དེ་ཐོག་ལ་གསུང་གི་ཡོད་པ་ཡིན་ན། ད་དེ་ནོར་འཁྲུལ་ཡིན་པ་དང་། དེ་འདྲའི་ཅིག་གི་གང་ལྟར་ཚིག་དེ་བེད་སྤྱོད་བཏང་པ་དེ་ནོར་འཁྲུལ་ཡིན་པ་ཅིག་གསུང་གི་ཡོད་ས་རེད། ད་TDA གསུང་གི་ཡོད་ན་དེ་ཧ་གོ་མེད་རེད་བ། དེ་གསལ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ཟེར་གྱི་ནས་ཞུ་ཡ་ཡིན། ཚིག་མཐའ་མ་མཐའ་མ་དེ། དེ་འདྲའི་ཅིག་གི་ཐོག་ནས་གང་ལྟར་ལས་རིམ་འདི་རྒྱ་ཆེ་མང་ཚོགས་ལ་གསལ་པོ་ཆགས་ཡ་ཅིག་དང་། ང་རང་ཚོ་གི་དོན་དག་ཆུང་ཆུང་ཅིག་ཟེར་བ། ད་སྤྱིར་བཏང་དོན་དག་ཆེན་པོ་རེད། ཡིན་པ་ཡིན་ན་ཡང་དོན་དག་དེ་ངོ་འཕྲོད་མི་འཕྲོད་ཀྱི་སྒང་ལ་ལས་སླ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲའི་ལས་སླ་པོ་ཅིག་ད་དུང་ཡང་གསལ་པོ་ཆགས་མ་སོང་། གསལ་པོ་ཆགས་མ་སོང་ཟེར་བསྡད་ཡ་དེ། ད་གསལ་པོ་ཆགས་འདོད་མེད་པའི་གི་རྣམ་པ་དེ་བསྟན་གྱི་ཡོད་པ་ཙམ་ཞིག་མ་གཏོགས། དངོས་གནས་དྲང་གནས་གསལ་པོ་མ་ཆགས་པ་ཅིག་རྩ་བ་ཉིད་ནས་མིན་པ་དེ་ཧ་གོ་གི་འདུག་ཟེར་བྱས་རྣམ་པ་ཚོ་ལ་དེ་འདྲ་ཅིག་གི་ཐོག་ནས་ལས་རིམ་འདི་མཇུག་སྒྲིལ་ཆོག་པ་བྱེད་ལགས་སེ།